आने वाला पल जाने वाला है। हो सके तो है जिंदगी जीने दो, पल जो है जाने वाला है। हो, हो, आने वाला पल जाने वाला है। हो सकता है तो जिंदगी जीने दो, पल जो है जाने वाला है। हो, हो, आने वाला पल जाने वाला है। हो सके तो है जिंदगी बीतने दो, कल जो है जाने वाला है। हो, हो, आने वाला पल जाने वाला है། ལགས་སོ། ཟེར་གཞས་ཐུང་ཐུང་ཞིག་བཏང་དང་རྣམ་པ་ཚོ་ལས་ད། གཞས་འདི་ཚིག་འདི་ག་རེ་མིན་ཚང་མས་ཧ་གོ་རོགས་ཡ། འདི་ཡིན་དུས་ཙམ་པ་ལ་ནི་རྣམ་པ་ཚང་མ་དེ་རིང་ཉི་མ་གཟའ་སྤེན་པ་འདི་ལ་ཚང་མ་སྤྲོ་པོ་ཡོང་བ་ཤོག་ཞུ་ཡ་ད། 2024་གི་ནི་གུས་པའི་བསྟན་འཛིན་རྡོ་རྗེ་སྦེལ་ཀོབ་ཀྱི་ས་གནས་ཞིང་འབྲོག་རྙིང་པའི་དང་པོ་ནས་རྣམ་པ་ཚོ་ལ་འདུག་ཟེར་ནས་གཞས་ཤིག་བཏང་ཡ་ད། ངའི་གྲོགས་པོ་དང་གྲོགས་མོ་རྣམ་པ་ཚང་མ་ལ་ཡང་སྐྱིད་པོ་ཞུ་རོགས་གནང་ལ་ཡང་། སྡུག་བསྔལ་ཟིན་ཚང་མ་ལ་ཡོང་གི་རེད། ཡིན་ནའི་སྡུག་བསྔལ་ཁྱེད་ཚོས་ཚུར་སེམས་པ་ནང་བཞག་བསྡད་པ་ན་ན་ཚ་ཚོད་རེད་བ། ཕར་སྟོན་དགོས་རེད་པ། དངོས་གནས་ག་རེ་ཡིན་ནའི་དྲང་པོ་དྲང་རྐྱང་ཕར་སྟོན་ཤོག་ན་ཚ་པ་ལ་ཕར་ཕྱི་ལ་ཕར་སྟོན་དགོས་རེད་མ་གཏོགས་ནང་ལ་ཟིན་བསྡད་རྒྱུ་མེད་ད། ཁ་ཤས་ཟིན་མཁན་མང་པོ་བཞུགས་འདུག་བ། འདི་ཡིན་ན་ན་ཚ་འདྲ་མ་འདྲ་ཀེན་སར་ན་ཡ་དང་ཊི་བི་ན་ཡ་ཚང་མ་འདི་འདྲའི་ཐོག་ནས་ན་དགོས་རེད་ད། སེམས་པ་ནང་ལོགས་བཞག་ཡ་མང་དྲགས་ནས་མར་སྟོན་མ་ཐུབ། འདི་ན་ཚ་གྲོངས་སོང་ན་སུ་ལྟོགས་ཡོང་རེད་བ། སྐྱིད་པོ་བྱས་པ་ཞོགས་ཀས་ཕར་འཁྱམ་འཁྱམ་ཕྱིན། ཡོད་པ་སེམས་པ་ན་ག་རེ་དྲན་པ་པུ་ར་མར་སྟོན་ཤོག་ར། མནན་རྒྱུ་མ་རེད། ནང་ལོགས་སྦས་བཞག་རྒྱུ་མ་རེད། སོ་སོས་བྱེད་རྒྱུ་མེད་པས་ན་དེ་འདྲའི་ཡར་ལ་ཚུར་རྒྱུ་འདི་ཆགས་པས་ན་མར་སྟོན་དགོས་རེད། ནང་མིའི་ཐོག་ནས་བཟོས་པས་ན་འདྲ། སྤུན་ཀྱག་ཐོག་ནས་བཟོས་པས་ན་འདྲ། གྲོགས་པོ་གིས་བཟོས་པས་ན་ག་རེ་ཡིན་ན་རེད། སོ་སོ་ཁྱེར་བཞག་རྒྱུ་ཡོད་མ་རེད་ད། སྟོན་རྐྱང་བྱེད་དགོས་རེད་དངོས་གནས། འོ་དེ་འདྲའི་བྱེད་ཐུབ་པས་ན་ཨ་ནི་སོ་སོའི་སེམས་ཀྱི་དང་ལུས་དང་གང་ཅིའི་ཐོག་ནས་བདེ་པོ་ཐང་པོ་ཡོང་གི་རེད་ཞུ་ཡས། སྦས་ནས་བཞག་ཁྱོན་ནས་བཤད་མ་ཐུབ་ཁ་ཁ་བཙུམ་བསྡད་ན་ན་ཚ་འདི་བཟོ་གི་རེད་ད། རྣམ་པ་ཚོ་བསམ་ཡག་པོ་བཏང་དགོས་རེད་ད། དེང་སང་དུས་ཚོད་ན་ཚ་སྦས་ནས་བཞག་ཡས་དེ་མ་རེད་ད། ཐད་ཀར་དུ་སྟོན་དགོས་ཀྱི་རེད་མ་གཏོགས་བཞག་བྱས་སྔོན་མ་ནས་བཤད་ཡས་མ་རེད། སྔོན་མ་གི་དེ་ན་ཚ་སྦས་སྦས་བྱས་ཡས་དེ་ཚོ་གི་ན་ཚ་ནང་ལོགས་བཟོས་རུལ། སེམས་པ་དང་ན་ཚ་ཡིན་པ་རེད་བ། ལུས་དང་པུ་ར་ནང་ལོགས་ནས་རུལ་གྲོངས་འགྲོ་དོ། དེ་སོ་སོ་ལྟོགས་ཡོང་རེད་བ། འོ་དེ་ཡིན་དུས་ཙམ་པ་ད། ད་རེས་ཁ་སང་དུས་ཚོད་འདི་མ་རེད་ད། ཐད་ཀར་ཕར་ག་རེ་བྱུང་བ་ཐད་ཀར་བཤད་དགོས་རེད་མ་གཏོགས་ནང་མིའི་ཐོག་ནས་ག་རེ་བྱུང་བ་ནི་རེད། ཕར་ཕྱོགས་ཚུར་ཕྱོགས་ག་འདྲ་བྱུང་བ་ནི་སོ་སོ་ཡོད་པ་ན་ཚ་ནང་ལ་ཡོད་པ་དང་མར་སྟོན་ཤོག་ཕྱི་ལ་ཕར་སྦས་རྒྱུ་མེད་རེད། འོ་འདིར་ད། འོ་འདི་ཞུས་ད་རྣམ་པ་ཚོ་ཚང་མ་ལ་ན་ཚ་མ་ཡོང་ཆེད་དུ་ལ་ག་རེ་བྱེད་དགོས་ཡོད་མེད་འདི་སོ་སོ་ན་ཚ་སྦས་རྒྱུ་དེ་ཕར་མར་སྟོན་ཤོག་ཕར་པུ་ར་ཤ་ཁྲག་ཁོ་ར་བརྒྱབ་ཤོག་འདི་ལ་ཁྱད་ཆོས་བྱུང་གི་རེད་བ། འོ། གཞན་ཧ་གོ་མ་རེད་ད། ཁ་ཤས་ཡར་ལ་བཙུགས་རྒྱུ་ད་ག་ནང་བཞིན་ཟིན་བསྡད་བསྡད་ག་བྱས་སོ་སོ་ན་ཚ་ན། མི་ཚང་མ་ཁྱོད་སྡུག་ཅག་རེད་བསམ་དྲན་བྱས། འདི་གི་ན་ཚ་བཟོ་དགོས་རེད་ད། སེམས་པ་བདེ་བ་དང་སྐྱིད་པོ་མེད་པ་བྱས་ནས། འོ་འདིར་ད། ཡོད་པ་ཐམས་ཅད་མར་སྟོན་དགོས་རེད་བཤད་དགོས་རེད་དངོས་གནས། འདྲི་རྩད་ཆགས་རོགས་སུ་སུ་སུ། ཧ་ལས། མི་མང་ལ་འདྲི་རྩད་བྱེད་ཡག་གི་ཇུས་གཏོགས་ཡོད་མ། མི་མང་ཟེར་ད་ཡར་མར་ཁ་བཏང་ཡག་རེད་ཅེས་མ་གཏོགས་གཞན་ཡག་ག་དེ་ནི་ཡག་ག་ལ་ཡག་པོ་ལབ་གི་རེད། སྡུག་ག་དེ་ནི་སྡུག་ཅག་ལབ་གི་རེད། ད་ག་རེད། སོ་སོ་རྒན་མོ་ཤོད་བསྡད་ཡག་རེད། ག་ལབ་ན་ལབ་ཆོག་གི་མ་རེད། སོ་སོ་མདུན་ལ་ཅིག་སླེབས་པས་ན་ད་འདི་ལ་ལན་ཏག་ཏག་རྒྱག་པ་རེད་མ་གཏོགས་དེ། ཁ་པར་འདྲ་པོ་དང་གང་བྱེད་མ་བྱེད་མེ་སེ་ཇི་བཏང་ཡག་དང་འདྲ་མ་འདྲ་བྱས་ན་དགའ་མ་དགའ་བྱེད་འགྲོ་གོ། དགའ་མཁན་ཅིག་དཔེ་ཡག་པོ་བྲིས། མ་དགའ་མཁན་ཅིག་སྡུག་ཅག་ཞུ་བྱེད་ཀྱི་རེད། སྤུན་ཀྱག་ཡིན་ན་ད་ག་རེད། མ་དགའ་མཁན་ཅིག་སྡུག་ཅག་རྐྱང་རྐྱང་བྲིས་ཀྱི་རེད། སྡུག་ཅག་བྲིས་ན་ཁོ་རང་ན་གི་རེད་བ། ཁོ་རང་ཕེ་མི་ལི་ན་གི་རེད་བ། དེང་སང་དུས་ཚོད་ལ་སྡུག་ཅག་ཧོ་སོ་སོ་ཕེ་མི་ལི་སྡུག་ཅག་ཆགས་ཀྱི་རེད་ད། གཞན་སྡུག་ཅག་ཆགས་ཡོད་མ་རེད། འོ་ཕར་ཕྱོགས་སྡུག་ཅག་དྲན་སོ་སོར་ཚུགས། རང་སུ་མ་སྟོན་ན་རང་སྤུ་གུར་ཚུགས་རེད། འོ་དེ་རེད། འོ་དེ་འདྲས་ཡོད་རེད་ད། ཉེན་ཁ་ལྗིད་པོ་རེད། གཟབ་གཟབ་གནང་དགོས་རེད་རྣམ་པ་ཚོ། ཁྱེད་ཚོ་ཡག་པོ་ཞིག་ཁྱེར་ནས་སེམས་པ་བཟང་པོ་བྱེད་དུས་བསམ་བཏང་དགོས་རེད་ད། ག་དུས་ཡིན་ནའི་དངོས་གནས། མི་སྡུག་ཅག་ཡག་པོ་འདྲ་མི་འདྲ་ཅིག་འཕྲད་ཀྱི་རེད་སོ་སོ་ལ། ཡིན་ནའི་འདི་འདི་ཙམ་ལ་སོ་སོའི་སེམས་འདི་རེད་བ། ག་དུས་ནས། སྤྱི་པའི་སེམས་ཡིན་བསམ་ནས་སྤྱི་ཚོགས་ལ་ཡིན་བསམ་ནས་སེམས་དང་པོ་ར་ཆ་མཉམ་བཞག་ཡོད་དགོས་རེད་ག་དུས་ནས། འོ་གང་བྱུང་མང་བྱུང་ལབ་རྒྱུ་ཡོད་མ་རེད། འོ་འདི་ཞུས་དང་ངའི་གྲོགས་པོ་དང་ཚང་མ་ལ་ཡིན་ཟེར་བའི་འདི་བསླབ་བྱ་དེ། Okay. See you everybody. Good morning. ལགས་སོ་ད་རེད།